ད་ལྟ་ཡུཀ་རེན་གྱི་ཡུལ་མི་ཚོས་ཨུ་རུ་སུའི་གཞུང་དང་ཁོང་ཚོའི་སྒེར་པའི་དཔུང་དམག་ཝེག་ནར་ཞེས་པ་གཉིས་ཀྱི་བར་ནང་འཁྲུག་བརྒྱབ་བཞིན་པའི་སྐབས་དེར། ཁོང་ཚོའི་དགྲ་བོའི་སྟོབས་ལ་གོད་ཆག་ཡོང་བའི་རེ་བ་གསར་པ་ཞིག་བསྐྲུན་ཡོད་ན་ཡང་། མཐའ་མཚམས་སུ་ཡུཀ་རེན་གྱི་དཔུང་དམག་ཚོས་ད་དུང་མུ་མཐུད་དེ་ཨུ་རུ་སུའི་ཕྱོགས་སུ་འཐབ་རྒོལ་བྱ་བཞིན་པ་བརྗོད་ཀྱི་ཡོད་པ་རེད་འདུག། Ну, як мы идём в наступ. ད་ལྟའི་ཆར་ང་ཚོའི་དཔུང་དམག་ཚོས་ཨུ་རུ་སུའི་དམག་མིའི་སྟེང་མེ་སྒྱོགས་ལ་སོགས་པའི་གོ་མཚོན་ཁག་གཡུག་སྐབས་ཁོང་ཚོ་ཕལ་ཆེ་བ་བྲོས་འགྲོ་གི་ཡོད་པ་དང་། ཡང་རེ་ཟུང་གབ་སྟེ་བསྡད་པ་རྣམས་ཀྱང་ང་ཚོས་འབར་རྫས་གཡུགས་ཏེ་མེད་པ་བཟོ་གི་ཡོད། ཡུཀ་རེན་ནས་གདོང་ལེན་བྱ་བཞིན་པའི་སྐབས་དེར་ཁོང་ནས་གོ་ཐོས་བྱུང་བར་ཨུ་རུ་སུའི་དམག་མི་མང་པོ་ཞིག་གོ་ལག་རྣམས་རྫོགས་ཏེ་སྐད་ཤོར་གྱི་ཡོད་པ་བརྗོད་ཀྱི་འདུག། ཡིན་ན་ཡང་དམག་མི་ཚོས་ཁུལ་དེར་འཐབ་འཛིང་བྱེད་རྒྱུ་ནི་ལས་སླ་པོ་ཞིག་མེད་པ་དང་། ལོ་གཅིག་གི་སྔོན་ཙམ་ནས་ཨུ་རུ་སུའི་དཔུང་དམག་ཚོས་རྩིག་པ་བརྒྱབ་པ་ལ་སོགས་པའི་དམག་དོན་གྱི་ཐད་ལ་གྲ་སྒྲིག་བྱས་ཟིན་ཡོད་པ་བརྗོད་ཀྱི་ཡོད་པ་རེད་འདུག། Якщо ви གལ་ཏེ་ཁྱེད་ཀྱིས་ད་ལྟའི་གནས་སྟངས་ལ་དོ་སྣང་བྱས་པ་ཡིན་ན། ང་ཚོས་དེ་སྔ་ཨུ་རུ་སུའི་དབང་དུ་བསྡུས་ཟིན་པའི་ས་ཆ་ཁག་ཚུར་ལེན་རྒྱུར་དུས་ཚོད་ཏོག་ཙམ་འགོར་གྱི་ཡོད་ན་ཡང་། ག་ལེ་ག་ལེ་ཚུར་ལེན་གྱི་ཡོད། དེ་སྔ་ཡིད་འོང་དང་ལྡན་པའི་གྲོང་གསེབ་དེའི་ནང་དམག་གི་རྐྱེན་པས་མི་རྣམས་བྲོས་བྱོལ་དུ་ཕྱིན་ཏེ་ལུང་སྟོང་ཞིག་ཏུ་གྱུར་ཡོད་པ་རེད་འདུག། དམག་གི་གོད་ཆག་མ་ཕོག་པའི་ཡུཀ་རེན་གྱི་ས་ཁུལ་གཞན་ཚོའི་ཡུལ་མི་ཚོས། ད་ལྟའི་ཨུ་རུ་སུའི་དཔུང་དམག་གི་ནང་ནང་འཁྲུག་གི་རྐྱེན་པས་དམག་དེ་བཞིན་མྱུར་དུ་མཚམས་འཇོག་ཡོང་རྒྱུའི་རེ་བ་བརྒྱབ་ཀྱི་ཡོད་ན་ཡང་། དོན་དངོས་པོའི་ཐད་དེ་ལྟར་ཡོང་གི་ཡོད་མེད་བཤད་ཚོད་དཀའ་བ་ཞིག་ཡིན་པ་རེད་འདུག། གལ་ཏེ་དམག་ཐག་ཆོད་ན་ཡང་། འདས་པའི་དུས་ཡུན་གྱི་ནང་ཁོང་ཚོར་གནོད་སྐྱོན་ཚབས་ཆེ་ཞིག་ཕོག་ཡོད་པར། དེ་སྔ་ལྟ་བུའི་ཞི་བདེ་བག་ཕེབས་ཤིག་ཡོང་རྒྱུ་ནི་དཀའ་བ་ཡིན་པ་བརྗོད་ཀྱི་ཡོད་པ་རེད་འདུག། Скільки молодих хлопців ལོ་ན་གཞོན་པ་ག་ཚོད་འདས་གྲོངས་སུ་ཕྱིན་ཡོད་རེད། དེ་བཞིན་དུ་རྨས་སྐྱོན་ཕོག་པ་ག་ཚོད་བྱུང་ཡོད་རེད། ང་ཚོས་ཅ་དངོས་རྣམས་བསྐྱར་གསོ་བྱེད་ཐུབ་ཀྱང་། མིའི་སྲོག་ཤོར་བ་རྣམས་བྱེད་ཐུབ་ཀྱི་མ་རེད། ཛ་པོ་རི་ཤའི་ནང་ལོ་གཅིག་ལྷག་གི་རིང་གཏོར་རྒོལ་བྱས་པའི་རྗེས་སུ། ཉེ་ཆར་ཁོང་ཚོའི་ཀབ་ཀ་ཆུ་མཛོད་ལ་གཏོར་རྒོལ་བྱས་པར་མི་མང་པོའི་ཚེ་སྲོག་ཤོར་བ་མ་ཟད། ཁུལ་དེ་ད་ཆ་བྱང་ཐང་ཞིག་ཏུ་གྱུར་ཡོད་པ་རེད་འདུག། གནད་དོན་དེའི་རྐྱེན་པས་མི་རྣམས་ཉིན་རེའི་བཟའ་བཏུང་གི་ཐད་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་མཐའ་མཚམས་ཀྱི་ཁུལ་དུ་ཡུཀ་རེན་གྱི་དཔུང་དམག་ཚོས་དགྲ་བོར་གདོང་ལེན་བྱ་རྒྱུ་དེ་ལས་ལྡོག་སྟེ་ནང་ལ་རོགས་པ་བྱེད་ཐུབ་ཀྱི་མེད་པ་རེད་འདུག། We are doing everything. ང་ཚོ་ད་ལྟ་འགྲོ་བཞིན་པའི་དམག་དེ་བཞིན་ཐག་ཆོད་པའི་འབད་བརྩོན་བྱེད་ཀྱི་ཡོད། ང་ཚོ་རང་གི་ནང་ལོག་དགོས་བསམ་ན་ཡང་། ཡུཀ་རེན་དེ་བཞིན་ཨུ་རུ་སུའི་འོག་ནས་མ་ཐར་བར་དུ་འཐབ་རྩོད་བྱ་རྒྱུ་ཡིན། ཁོང་གིས་བརྗོད་དོན་ལ། ད་ལྟ་འགྲོ་བཞིན་པའི་དམག་གི་ནང་ཡུཀ་རེན་ལ་རྒྱལ་ཁ་མ་ཐོབ་བར་དུ་མཚམས་འཇོག་བྱ་རྒྱུ་མིན་པ་གསུངས་པ་དེ་ནི། དེ་སྔ་རྒྱལ་སྤྱིས་ངོས་ལེན་ཡོད་པའི་ཡུཀ་རེན་གྱི་ས་མཚམས་བར་བསྐྱར་གསོ་བྱ་རྒྱུ་དེ་ཡིན་པ་རེད་འདུག། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཧི་ཐར་མོ་ཌོག་ནས་ཡུཀ་རེན་ནས་བཏང་བའི་གསར་འགྱུར་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།